རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉེ་ཆར་འདི་ག་རླུང་འཕྲིན་ཁང་ནས་སེ་རའི་དགེ་འདུན་པ་སྐུ་བགྲེས་པ་གསུམ་དང་ལྷན། སྦག་ས་ཆོས་སྒར་གྱི་ཆགས་རབས་དང་། ལྷག་པར་དུ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ལོ་རྒྱུས་སྐོར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་རྒྱང་སྲིང་ཞུས་ཡོད། དེ་རིང་གི་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་། ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནང་ཚོང་ལས་དང་ཞིང་ལས་གཉེར་བཞིན་པའི་བོད་མི་འཇིགས་མེད་འོད་ཟེར་ལགས་ཀྱི་འཚོ་བའི་སྐོར་ལ་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡིན། ང་རང་འདྲ་བོ་ཆ་བཞག་ན་ནི་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་ནས་ནི་སློབ་སྦྱོང་བྱས་པ་ཡིན། གཞི་རིམ་སློབ་སྦྱོང་དེ། ཨ་ནི་དེ་ནས་11་12་ལ་ཚན་རིག་ལེན་པ་བྱས། དེ་ནས་ཀོ་ལེཇ་བེ་ཅི་ལར་བར་དུ་འདྲ་བོ་ཅིག་འགྲོ་ཡིན། BCA འདྲ་བོ་ཅིག་བྱས་ནས། འདི་སུ་པ་རི་སྡོང་པོ་རེད། ད་འདི་ལོ་གཉིས་འགྲོ་ཚར། ཨ་ནི་འདི་སུ་པ་རིའི་རིགས་ད་ལྟ་ཏིར་ཏ་ལི་ལབ་དེ་རེད། དེ་ཏིར་ཏ་ལི་ལབ་ན་ཁོ་རང་ཚོ་གི་དེ་ནག་ཊི་རུ་བརྩིས་དོ། ཡར་རིང་པོ་འགྲོ་མཁན་བྱས། ད་ལྟ་ལོ་གཉིས་འགྲོ་ཚར། ད་འདི་ཚོ་ཤིང་སྡོང་འདི་ཚོ་གི་ཨ་ནི་འཚོ་གནས་འདྲ་བོ་ཅིག་ར་དུས་ཡུན་ལོ་50་འདྲ་བོ་ཅིག་དེ་ཐུབ། འདི་འདྲ་བོ་ཅིག་རེད། འདི་ད་ལྟ་ཀར་ནཱ་ཊ་ཀ་མ་གི་མངའ་སྡེ་ནང་དེ་མར་ཀེཊ་ཨོ་ཡག་པོ་འདྲ་བོ་ཅིག་ཡོད་རེད། དེ་ནས་སུས་ཁྱབ་ཆེ་ལ་བཏབ་ཡོད་རེད། འདི་ད་ལྟ་ཨེ་ཀ་2་འདྲ་བོ་ཅིག་བཏབ་ཡོད་རེད། སུ་པ་རི་700་མ་ཟིན་འདྲ་བོ་ཅིག་ཡོད་རེད། དེ་ནང་685་དེ་འདྲ་འདྲ་བོ་ཅིག་བཏབ་ཡོད་རེད། སྔོན་མ་ང་ཚོ། ཁྲོམ་ར་ག་འདྲ་ཡོད་རེད། མར་ཀེཊ། ཁྲོམ་ར། ཨོ་སུ་པ་རི་མར་ཀེཊ་འདི་ད་ལྟའི་ཆ་ལ་ད་ཚང་མ་གི་སྟབས་བདེ་དེ་རེད། ཏིས་ལས་སླ་ཤོས་འདྲ་བོ་བྱས། དེ་ཡུལ་མི་ཁོ་རང་ཚོ་གི་ཏིས་ཉོ་བདེ་བོ་འདྲ་བོ་བྱས། ཐག་རིང་པོ་འགྲོ་མི་དགོས། ཀར་ནཱ་ཊ་ཀ་མངའ་སྡེ་ག་པར་ཡིན་ན་ཅིག་བཙོང་བདེ་བོ་འདྲ་བོ་ཅིག་ཡོད་རེད། མོན་གྷོ་སྦེལ་ཀོ་བི། ད་ད་ལྟ་ཀོ་ལེ་གྷལ་ལ་ད་འདི་ཚོ་ང་ཚོ་ང་དང་ང་ཚོ་ཞིང་རོགས་ཡིན་དེ་ཁ་ཤས་ཅིག་ཡོད། ང་ཚོ་ད་དང་ཤོས་འདྲ་བོ་ཆགས་བསྡད་ཡོད་རེད། སུ་པ་རི་དེ་འདྲའི་ཕོན་ཆེན་པོ་བཏབ་ནས་ད་ཅིག་བཙོང་ཡ་གི་འཆར་གཞི་སྒྲིག་མཁན་དེ། སུ་པ་རི་བཙོང་ཡ་དེ་ཤིང་སྡོང་ཤིང་སྡོང་བཙོང་དགོས་རེད། ག་འདྲ་རེད། མ་རེད་མ་རེད། འདི་ག་ལ་འབྲས་བུ་བཏགས་ཀྱི་རེད། ཀོ་ཀོ་ནཊ་ནང་བཞིན་འདི་ག་ལ་འབྲས་བུ་བཏགས་ཀྱི་རེད། འབྲས་བུ་འདི་ཆུང་ཆུང་འདྲ་བོ་བྱས། འོ་འདི་བཀོག་བྱས་ནས་བཙོང་ཡ་རེད། ཨ་ལེ་ལགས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 ། དེ་ག་རེད། ད་འདི་ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་རྒྱབ་སྐྱོར་ཐོག་ལ་ད་སི་ཊི་རས། སི་ཊི་རས་ཀྱི་འདི་ཝེ་རའི་ཊི་མིང་ལ་ཨོ་ལིན་ཌ། འོ་འདི་རེད། ཨ་ནི་འདི་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟ་བཏབ་ནས་ལོ་གཉིས་འགྲོ་ཚར་རོ། ཨ་ནི་ད་འདི་ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་རྒྱབ་སྐྱོར་འོག་ལ་རེད། ད་འདི་སྔོན་མ་ང་ཚོ་འདེབས་འཛུགས་བྱེད་དུས་འདི་རྩྭ་སྤོས་དེ་ཚོ་ཅིག་ཕྱི་རྒྱལ་ནས་རེད་ལབ་བྱས། ནི་ང་རང་ཚོ་ཚང་མ་ཅིག་ཡོད་རོ། ད་རྩྭ་སྤོས་ཕྱི་རྒྱལ་ནས་རེད་ལབ་དུས་འདི་ག་ཅིག་གི་ད་ག་ར་ཤིང་ཏོག་འདི་ད་བདེ་བ་རག་གི་མ་རེད། ད་ད་ལྟ་པལ་པི་ཨོ་རེན་ཇི་ལབ་ཡ་ད་དེ་ཚོ་ཡོད། ད་དེ་ཚོ་ནང་ལོགས་ལ་བེད་སྤྱོད་བྱེད་བསྡད་ཡ་དེ་འདྲ་རེད་ས། འདི་གི་མེ་ཊི་རི་ཡལ་དེ། ད་ད་ལྟ་ང་ཚོ་འབྲས་བུ་བཏགས་ཡ་ད་འགོ་བཙུགས་ཚར། ད་ད་ལྟའི་ཆ་ལ་ང་རང་ཚོ་དེ་ཞིང་རོགས་ཡང་ང་ཚོ་མི་ཡོད་རེད། ཕལ་ཆེར་ང་རང་ཚོ་གཞིས་ཆགས་ནང་ཨེ་ཀ་དེ་འདྲའི་བཏབ་མཁན་ཁྱོན་བསྡོམས་པའི་ཨེ་ཀ་20་དེ་འདྲ་ཅིག་ཡོད་བསམས། ཨ་ནི་ད་ད་ལྟ་ང་ཚོ་མར་ཀེ་ཊིང་ད་འདོད་ཧ་གོ་རྒྱུ་རེད། ད་འདི་བཙོང་ས་ཅིག་ཡོད་རེད། ད་མར་ཀེ་ཊི་དེ་འོ་དེ་ཁ་ཚིག་བོད་མིའི་སྒྲིག་འཛུགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁ་ཚིག་འགན་འཁྱེར་མཁན་དེ་འདྲ་སླེབས་བྱས། ད་མར་ཀེ་ཊིང་དེ་ཚད་ལ་ཁོ་རང་ཚོ་བ་ཇེ་ཊི་འདྲ་ཅིག་བཞག་ནས་ད་ཐབས་ཤེས་བྱེད་ཀྱི་ཡོད་ལ། ནས་ད་ལྟའི་ཆ་ལ་མར་ཀེ་ཊིང་ད་རྙེད་རྒྱུ་རེད། ད་ད་འབྲས་བུ་བཏགས་ཡ་ཨོ་འགོ་བཙུགས་ཚར། ཀོ་ལེ་གྷལ་བོད་མིའི་གཞིས་ཆགས་ནང་ལ་ས་ཞིང་འདེབས་ལས་གནང་མཁན་བོད་པའི་ཁྱིམ་ཚང་མང་པོ་ཡོད་པའི་ཁོངས་ནས། གྲོང་སྡེ་ཨེལ་ནས་ཡིན་པ་འཇིགས་མེད་འོད་ཟེར་ལགས་ནི་ཞིང་ལས་གནང་མཁན་ལོ་ན་གཞོན་པ་ཞིག་ཆགས་ཀྱི་འདུག་ལ། ད་ལྟའི་ཆར་ཁོང་གིས་སོ་སོའི་ནང་གི་མ་ཤིང་ཨེ་ཀར་7་ཙམ་གྱི་ཐོག་སུ་པ་རི་དང་ཨེ་ཝ་ཁ་ཌོ་བཅས་འདེབས་ལས་གནང་བཞིན་པར་མ་ཟད། འཇིགས་མེད་ལགས་ཀྱིས་ལོ་འཁོར་མོ་གཅིག་གི་ནང་ཞིང་ལས་ཁོ་ན་མ་བསྟེན་པར་དགུན་ཚོང་ཡང་བརྒྱབ་གནང་པ། དེ་བཞིན་གཞོན་སྐྱེས་ཁྲོད་དར་སོ་ཤིན་ཏུ་ཆེ་བའི་ཧྥུ་ཊ་སལ་འམ་དེང་དུས་ཀྱི་རྐང་རྩེད་སྤོ་ལོའི་ཐང་ཞིག་ཀྱང་ཆེད་འཛུགས་གནང་འདུག། མི་མང་པོ་ཅིག་གཞིས་ཆགས་ནས་མར་ཐོན་གྱི་ཡོད་ར། གཞིས་ཆགས་ནས་རྒྱལ་སར་འགྲོ་ཡ་དང་གཞིས་ཆགས་ནས་ཕྱི་རྒྱལ་འགྲོ་ཡ་དེ་འདྲའི་སྒུག་བསྡད་ཀྱི་རོགས་དཔེ་མང་པོ་འདུག་ར། དེ་ཡིན་ནའི་འདི་འཇིགས་མེད་འོད་ཟེར་ལགས་མར་སླེབས་ནས་གཞིས་ཆགས་རང་ལ་ད་ལྟ་ཞིང་ཁ་འདེབས་ལས་གནང་ཡ་དང་དེ་འདྲའི་ཅིག་བྱེད་གནང་ཤག་འདི་ཅིག་ངོ་སྤྲོད་གནང་རོགས་གནང་། འདི་དང་ཤོས་མར་སླེབས་འདི་བསམ་བློ་ག་འདྲས་འཁོར་སོང་། ད་སྔོན་མ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ང་རང་ཚོ་ལ་ནི་ས་ཞིང་གི་ཐོབ་ཐང་ཅིག་ཡོད་དུས་ནི། ཞིང་ཁ་འདི་ཏིས་ང་ཚོ་མ་ཤིང་འདི་ཨ་ནི་ཨེ་ཀ་7་དང་ཚག་ཙམ་འདྲ་བོ་ཅིག་ཡོད། ཨ་ནི་དེ་འདྲའི་ཞིང་ཁ་ཅིག་ཡོད་དུས་ཨ་ནི་འདི་ཆགས་ས་བསྡད་པའི་ལམ་ཁ་ཟུར་འདྲ་བོ་བྱས། ཨ་ནི་ངས་གོ་སྐབས་བཟང་པོ་ཅིག་མཐོང་སོང་རོ། འདི་ལ་2020་ལོག་ཌའུན་ཆགས་སོང་། ད་དེ་ནས་འདྲ་བོ་ཅིག་ཨ་ནི་འདི་འགོ་འཛུགས་རྒྱུ་འདྲ་བོ་ཅིག་རེད། ཨ་ནི་མི་ཚང་མ་གཞིས་ཆགས་ལ་བསྡད་བསྡད་འདྲ་བོ་བྱས། ཨ་ནི་དེ་དུས་བསམ་བློ་འདྲ་བོ་ཅིག་རྙེད་བྱས། ད་དེ་འདྲའི་འདྲ་བོ་ཅིག་ལས་ཀ་ཅིག་བརྩམས་པ་ཡིན་ན་ད་དངོས་གནས་ཡག་པོ་འདུག་ལབ་བྱས་རོ། བསམ་བློ་དང་པོ་འགོ་འཛུགས་སྟངས་དེ་དེའི་དུས་ཚོད་ལ་རེད། ཨ་ནི་ད་ ད་ལྟ་ཆ་ལ་ཨ་ནི་དང་པོ་སུ་པ་རི་འདྲ་བོ་ཅིག་བཏབ་ཡོད། ཨ་ནི་སུ་པ་རི་འདྲ་བོ་ཅིག་བྱས། ཨ་ནི་འདི་དེ་རིང་ཁ་སང་ཏིས་མར་ཀེཊ་ཡག་པོ་འདྲ་བོ་ཅིག་འདུག་ལ། བཙོང་ཡ་དེ་ཚོ་བདེ་བོ་འདྲ་བོ་བྱས། ཨ་ནི་དམིགས་བསལ་ཀར་ན་ཊ་ཀ་མངའ་སྡེ་ནང་སུ་པ་རི་འདི་གི་མར་ཀེཊ་ཡག་པོ་འདྲ་བོ་ཅིག་འདུག་ལ་ནི་བཏབ་ཡིན། ཨ་ནི་དེ་ནས་ང་རང་སྒེར་གྱི་སུ་པ་རི་བྱས། ལིམ་བུ་བྱས། ཨ་ནི་ཨ་བ་ཀ་ཌོ་དེ་ཚོ་བཏབ་ཡོད་རོ། ཨ་ནི་ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་རྒྱབ་སྐྱོར་འོག་ལ། ORTC གི་འོག་ལ་སི་ཊི་རས་ལབ་ནས་ད་ལྟ་འདི་ཚོ་བཏབ་ཡོད། ཨེ་ཀར་2་འདྲ་བོ་ཅིག་སི་ཊི་རས་བས། སུ་པ་རི་ཨེ་ཀར་2་བྱས། ལིམ་བུ་དང་ཨ་བ་ཀ་ཌོ་ཨེ་ཀར་1། སི་ཊི་རས་ཨེ་ཀར་2། ད་ལྟ་འདི་འདྲ་བོ་ཅིག་བཏབ་བཞག་ཡོད། ཌྲིབ་ཨི་རི་གེ་ཤན་སྒང་ལ། སྤྱིར་བཏང་ནས་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་ཚོས་ཀྱི་ཞིང་ཁ་འདེབས་ལས་དང་། ད་ད་ལྟ་ཁྱེད་རང་འདྲ་བོ་གཞོན་སྐྱེས་མར་སླེབས་འདི་དཀའ་ལས་ཁག་པོ་རེད། ད་གཞོན་སྐྱེས་ཀྱི་གནས་སྟངས་འདྲ་བོ་འདི་ག་འདྲས་མཐོང་གི་འདུག་གཞིས་ཆགས་ནང་ལོགས། ཀོ་ལི་གྷལ་གཞིས་ཆགས་ནང་ལོགས་ལ། ཀོ་ལི་གྷལ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་དེ་རིང་ཁ་སང་ད་ཀོ་ལི་གྷལ་ཏིས་ཅིག་གཞིས་ཆགས་ཀྱི་ཆ་ལ་ད་ཏིས་ཡར་རྒྱས་འགྲོ་བསྡད་པའི་དུས་ཚོད་འདྲ་བོ་ཅིག་རེད། ད་ཕྱིས་སུ་ཅིག་བཟོས་བཟོས་དག་དག་མང་པོ་ཅིག་བྱུང་བསྡད་ཡོད་རེད་བ། གཞན་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་ད་མི་མང་པོ་ཅིག་གཞིས་ཆགས་ཁོ་རང་ལ་ད་ཅིག་གོ་སྐབས་མེད་རྒྱུ་འདྲ་བོ་ཅིག་དང་། དེ་ལ་ཅིག་དཔལ་འབྱོར་དང་ག་རེ་ཡིན་ན་ཅིག་བཟོ་ཡ་ཁག་པོ་འདྲ་བོ་ཅིག་མཐོང་ནས་ཚང་མ་ནི་ཕྱི་རྒྱལ་ལ་འགྲོ་བསྡད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲ་བོ་ཅིག་རེད། ང་རང་འདྲ་བོ་ཆ་བཞག་པ་ན་གོ་སྐབས་བཟང་པོ་འདྲ་བོ་ཅིག་མཐོང་གི་འདུག་དེ་རིང་ཁ་སང་འདི་ལ། ཨ་ནི་བྱས་ཙང་ང་རང་སྒེར་གྱི་ད་དེ་ནས་མ་ད་ལྟ་ཕུཊ་སལ་ལབ་ནས་དེ་རིང་ཁ་སང་བོད་པ་སྤྱི་ཚོགས་ནང་རྩེད་མོ་འདི་དར་བསྡད་འདུག་ཨ་ནི་འདི་འདྲ་བོ་ཅིག་བཙུགས། ག་ལེ་ག་ལེ་ཅིག་གཞིས་ཆགས་འདི་ནང་དཔལ་འབྱོར་བཟོ་ཐུབ་ཡ་གི་གོ་སྐབས་ཅིག་བྱུང་གི་རེད་བསམ་གི་འདུག་ད་འཇིགས་མེད་འོད་ཟེར་ལགས་ཀྱི་ཞིང་ཁ་འདེབས་ལས་རེད། ད་ལྟ་མ་འོངས་ཀྱི་ལས་འཆར་འདི་ཕུཊ་སལ་འདྲ་བོ་ཞིག་རེད་དོ། དེ་མིན་པ་དེ་མིན་གྱི་ད་དཔལ་འབྱོར་ཡོང་ཁུངས་འདྲ་བོ་འདི་ག་རེ་བྱེད་ཀྱི་ཡོད་ན། དགུན་ཚོང་འགྲོ་གི་ཡོད་ན། ག་འདྲ་བྱེད་ཀྱི་ཡོད་ན། དགུན་ཚོང་ང་རང་འདྲ་བོ་ཆ་བཞག་ན་ནི་དགུན་ཚོང་འགྲོ་གི་ཡོད། དགུན་ཚོང་2015ནས་འདྲ་བོ་ཅིག་དགུན་ཚོང་འདྲ་བོ་ཅིག་རྒྱག་ཡག་འདྲ་བོ་ཅིག་འགོ་བཙུགས་ཡིན། ཨ་ནི་དེ་རིང་ཁ་སང་དགུན་ཚོང་གི་གནས་སྟངས་འདྲ་བོ་ལབ་པ་ཡིན་ན་ནི་ད་ཏིས་ལོ་རེ་ལོ་རེ་ཏིས་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་དུས་ཡང་གཞིས་ཆགས་ལ་སོ་སོ་ཅིག་ཤུགས་འདྲ་བོ་ཅིག་རྒྱག་པ་ཡིན་ན་ནི་སྔོན་མ་ནས་ཅིག་དེ་ང་རང་གི་ད་ལྟ་དགུན་ཚོང་སྐྱོ་རུ་འགྲོ་ན་ཡང་དེ་ནས་མ་ཅིག་སོ་སོ་གི་ཤུགས་རྒྱག་ནས་ཡང་ཅིག་ཡོང་གི་རེད་བསམ་ཡས་བརྗོད་ར། ཅིག་བསམ་བློ་འདི་འདྲ་བོ་ཅིག་ཡིན། དེ་ལ་ལས་ཀ་འགོ་བཙུགས་ཡས་བརྗོད་ར། ཨ་ལས། ད་སྤྱིར་བཏང་ནས་ད་ལྟ་འཇིགས་མེད་འོད་ཟེར་ལགས་ཀྱིས་གཞོན་སྐྱེས་དང་འབྲེལ་ནས་ད་དེ་ལས་གཞི་མང་པོ་ཅིག་འགོ་བཙུགས་ཤག་དཔེར་ན་ཆ་བཞག་ན་ད་ལྟ་ཕུཊ་སལ་འདྲ་བོ་དེ། ད་དེ་དམིགས་ཡུལ་དེ་ག་རེ་ཡིན་ན། ཕུཊ་སལ་འདྲ་བོ་དེ་དྲང་པོ་ཞུ་བ་ཡིན་ན་ནི་ང་རང་སྔོན་མ་རྐང་རྩེད་སྤོ་ལོ་དགའ་བོ་ཅིག་ཡིན་རོ། སློབ་གྲྭ་ནས་ཨ་ནི་རྒྱལ་ཡུམ་ཆེན་མོ་དང་དེ་འདྲའི་མང་པོ་འཛུལ་ཞུགས་བྱེད་མྱོང་ཡོད། ཨ་ནི་འདི་ཕུཊ་སལ་འདི་དེ་རིང་གི་ད་ང་ཚོ་རྐང་རྩེད་སྤོ་ལོ་རྩེ་མཁན་ཁྲོད་ནས་ད་སྤང་སྒང་ལ་རྩེ་མཁན་ཁྲོད་ཡ་ད་ཅིག་ཚད་དང་ལྡན་པ་རྩེ་ཡ་བརྗོད་ར། འདི་གོ་སྐབས་འདྲ་བོ་ཅིག་མ་རག་དུས་ཨ་ནི་ཕུཊ་སལ་འདི་ཉིད་ཀྱི་ཅིག་ཡག་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་དང་པོ་དེ་ལ་གཞོན་སྐྱེས་ཀྱི་འཕྲོད་བསྟེན་ལ་ཡག་པོ་འདུག་གཉིས་པ་དེ་ལ་སོ་སོ་དབྱིངས་འདྲ་བོ་ཅིག་ཡོད་དུས་དེ་ཅིག་བཙུགས་དུས་ལས་ཀ་དེ་བྱེད་དུས་པའི་དབྱིངས་འདྲ་བོ་ཅིག་ཡོད་ར། སོ་སོ་པའི་མཚམས་རེ་རྩེ་ཡ་ད་ག་རེ་ཡིན་ན། ཨ་ནི་གཉིས་པ་དེ་ལ་ཕུཊ་སལ་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་རིང་ཁ་སང་གཞིས་ཆགས་ཆ་ཚང་ལ་གཅིག་གཅིག་འདྲ་བོ་ཅིག་ད་སླེབས་འགྲོ་འདུག་ཨ་ནི་དེ་ལ་ང་རང་འདྲ་བོ་ཅིག་ཅིག་བཙུགས་ཡ་གི་འདི་འདྲ་བོ་ཅིག་འདོད་པ་སླེབས་སོང་། སླེབས་བྱས་ཨ་ནི་འདི་གཞོན་སྐྱེས་ཀྱི་འཕྲོད་བསྟེན་ལ་ཕན་པོ་འདྲ་བོ་ཅིག་བྱས། ཨ་ནི་ཞོར་ལ་སོ་སོའི་པའི་ཏིས་ཡོང་ཁུངས་འདྲ་བོ་སླེབས་བསྡད་བྱས། ཨ་ནི་འདི་ཚང་མ་ལ་ཕན་ཡོན་མ་གཏོགས་འདི་ལ་ངས་གནོད་འདྲ་བོ་ཅིག་མཐོང་མ་སོང་ར། མ་མཐོང་དུས་ཨ་ནི་ངས་ལས་གཞི་འདི་འདི་འདྲ་བརྩམས་པ་ཡིན། ངེད་ཀྱིས་ད་ལྟ་གཙོ་བོ་ད་དེ་ལ་ལས་གཞི་ག་རེ་ཅིག་བརྩམས་པ་ཡིན་ནའི་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་གནོད་མ་སྐྱེལ་ཡ་འདྲ་བོ་ཅིག་ཡོད་ར། ཨ་ནི་གཞོན་སྐྱེས་ཀྱི་འཕྲོད་བསྟེན་ལ་ཕན་ཡ། ཨ་ནི་ཅིག་གཞོན་སྐྱེས་ནང་ལོགས་ལ་འཆམ་མཐུན་ཡོང་ཡ་ཅིག་ཡོད་ར། དེ་ག་རང་ཡིན། དམིགས་ཡུལ་ཅིག་ལས་གཞི་ག་རེ་ཅིག་བརྩམས་པ་ཡིན་ནའི་ཡང་ཅིག་གཞན་དག་ཡོད་ར། ཐ་མག་ཉལ་ཐ་དང་དེ་འདྲའི་ཅིག་དེ་འདྲའི་དང་འབྲེལ་བ་མེད་རྒྱུ། བས་འཕྲོད་བསྟེན་རང་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་ང་རང་ག་རེ་ལས་གཞི་ག་རེ་བརྩམས་པ་ཡིན་ན་དེ་འདྲའི་སྒང་ལ་བརྩམ་ཡ་གི་འདོད་པ་འདྲ་བོ་ཅིག་སྔོན་མ་ནས་ཡོད། ད་སྤྱིར་བཏང་ནས་ད་ལས་གཞི་ག་རེ་འདྲ་བོ་ཅིག་བརྩམས་པ་ཡིན་ན་དེ་ལ་དཔལ་འབྱོར་གྱི་རྒྱབ་རྟེན་དེ་དགོས་ཡ་གལ་ཆེན་པོ་རེད་བ། ལགས། ད་འཇིགས་མེད་འོད་ཟེར་ལགས་ད་ལྟ་དགུན་ཚོང་ཕེབས་ཀྱི་འདུག་འདི་ག་ལ་ད་ལྟ་ཞིང་ལས་འདེབས་ལས་གནང་གི་འདུག་འདི་ག་ལ་ད་ལྟ་ཕུཊ་སལ་དེ་འདྲའི་ལས་གཞི་ཆེན་པོ་དེ་འདྲ་སྤེལ་དུས་དཔལ་འབྱོར་གྱི་ཆ་ནས་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ག་ལབ་དགོས་རེད། ད་དེ་ལ་ཞིང་ཁ་འདྲ་བོ་ན་ད་ལྟ་ལུད་དང་དེ་ཚོ་བུ་ལོན་དེ་འདྲ་གནང་གི་འདུག་ད་དེ་འདྲའི་སྒང་ལ་དཔལ་འབྱོར་གྱི་མཐུན་འགྱུར་འདྲ་བོ་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་མེད་དེ་ཅིག་ངོ་སྤྲོད། ད་འདི་འདྲ་བོ་ཆ་བཞག་ན་སོ་སོ་སྒེར་རང་གི་རེད་རོ། རྒྱབ་སྐྱོར་དེ་འདྲའི་ག་བ་བྱས་ནས་ཡོད་མ་རེད། ཨ་ནི་ད་མེན་ཡོང་ཁུངས་འདྲ་བོ་ལབ་ན་ད་ང་རང་འདྲ་བོ་ཆ་བཞག་ན་ནི་2015ནས་འདྲ་བོ་ཅིག་མ་གཏོགས་དགུན་ཚོང་རྒྱག་ཡོད་མ་རེད། གཙོ་བོ་དེ་ཕ་མ་གཉིས་ཀྱིས་ད་སྔོན་མ་ནས་ད་ལོ་40 50དེ་འདྲའི་དགུན་ཚོང་རྒྱག་ནས་བསྡད་བསྡད་རྒྱུ་འདྲ་བོ་ཅིག་ཡིན་དུས། ད་དེ་འདྲའི་བསགས་བཞག་རྒྱུ་གི་ད་དངུལ་འདྲ་བོ་ཅིག་འགྲོ་སོང་འདྲ་བོ་ཅིག་བཏང་དགོས་རེད། དྲང་པོ་བཤད་པ་ཡིན་ན། ངས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་ཡ། སྤྱིར་བཏང་འདི་ཁོ་རང་གི་ཀོ་ལི་གྷལ་ཁོ་རང་གི་གཞིས་ཆགས་ཁོ་རང་གི་ས་རྒྱུ་ཅིག་ཡོད་ར། འོ་འདི་ག་འདྲ་འདྲ་བོ་ཅིག་ཡོད། ཨ་ནི་ཤིང་སྡོང་འདྲ་བོ་དཔེར་ན་ཆ་བཞག་ན་བེ་ལོ་མང་པོ་སྐྱེ་ཐུབ་དང་། འདི་ག་ཅིག་ས་རྒྱུ་དང་དེ་ལ་ག་རེ་ག་རེ་སྐྱེ་ཐུབ། འོ་འདི་དྲང་པོ་བཤད་ན་ད་ཀོ་ལི་གྷལ་གི་ས་འདི་ད་དཔེ་ དཔེ་ཡག་པོ་ཡོད་ས་རེད། སྤྱིར་བཏང་ཧ་ཅང་ཡག་པོ་ཡོད་ས་རེད། ད་ལྟ་ད་འདི་ཞིང་ལས་ང་རང་ད་ཕྱིས་སུ་ཞིང་ལས་ད་དངོས་གནས་ཁོ་རང་མི་ཚེ་ཞིང་ཁ་ནང་འཛུལ་བསྡད་མཁན་འདི་འདྲ་ཞིང་པ་ཚོའི་སྐད་ཆ་བཤད་དུས་ག་རེ་བཏབ་ནས་སྐྱེ་གི་འདུག་ལབ་འདུག་ད་དེ་ལ་སྡུག་ཤོས་ག་རེ་ལབ་ན་སེམས་ཅན་གྱི་གནོད་པ་དེ་ཞེ་པོ་རེད་ད། གླང་ཆེན་ལབ་དང་ཕག་པ་དང་དེ་འདྲས་ཀྱི་གནོད་པ་ཞེ་པོ་རེད་མ་གཏོགས་བཏབ་ན་ད་ག་རེ་བཏབ་ནས་སྐྱེ་གི་འདུག་ལབ་འདུག་ཁ་ཤས་ཀྱིས་ད་ཁ་ཚིག་སྙེ་མ་དེ་བ་ལ་ག་རེ་སི་ཊོ་བེ་རི་དང་ཨེ་པལ་དེ་འདྲས་བཏབ་ནས་སྐྱེ་ཡོད་འགྲོ་ལོ་རྒྱུས་དེ་འདྲས་འདུག་ད། ད་བས་ད་ག་རེ་བཏབ་ནས་སྐྱེ་གི་འདུག་ད་དེ་འདྲ་ཅིག་རེད་ཤག་མར་ཁེ་ཊིང་ཡག་ཤོས་འགྲོ་ད་སོ་སོ་ལ་ཚོང་ནས་ཁེ་ཕན་ཆེ་ཤོས་འགྲོ་རྩི་ཤིང་ག་རེ། རྩི་ཤིང་ད་འདི་ཚོ་ད་ད་ལྟ་རྩི་ཤིང་ནང་འགྲོ་བ་ན་ད་ལྟ་ཀོ་ཀོ་ནཊ་སུ་པ་རི་ད་འདི་ཚོ་ད་ལྟ་ང་རང་ཚོ་སའུཐ་ནང་ལ་ཏིས་བདེ་ཤོས་འགྲོ་ཅིག་རེད་ད། བཙོང་བདེ་ཤོས་འགྲོ་ཅིག་རོ། ཡང་སྤྱིར་བཏང་ནས་འདི་འདུག་ཨ། ཕྱི་ལོགས་ནས་ཕྱི་རྒྱལ་གྱི་ང་ཚོ་དེ་ལ་སོན་ཉོ་དུས་ག་ལ་གཟབ་གཟབ་བྱེད་དགོས་ལབ་ཀྱི་འདུག་ག་ལ་ན་འདི་ལ་ན་ཚ་གསར་པ་དེ་འདྲའི་གི་ཁྱེར་ཅན་སེ་ཡོད་ལབ་ཀྱི་འདུག་ཨ་ལས་དེ་ཡང་ག་འདྲ་བྱེད་ཀྱི་ཡོད་ན་ཅེག་འགྲོ་བྱེད་ཀྱི་ཡོད་ན། འོ་འདི་ང་རང་ཚོ་ད་མི་སི་ཊར་པྲ་ཤཱན་ལབ་ནས་ཅིག་ང་རང་ཚོ་དེ་དུས་ཐོག་ལ་སྐོར་ར་འགྲོ་ཅིག་རྒྱག་ཨ་ནི་དེ་ཤིང་ཏོག་གི་གནས་སྟངས་འགྲོ་ཅིག་མིག་འགྲོ་ཅིག་ལྟ་ག་འགྲོ་ཅིག་སླེབས་དེ་གི་རེད། ད་ཁོ་རང་ལ་སྟོན་ཁོ་རང་མིག་འགྲོ་ཅིག་ལྟ་ཨ་ནི་ཚ་ལུད་དེ་འདྲ་སྤྲད་ཀྱི་རེད་དོ། ལུད་འདི་བླུགས་ཨ་ནི་འདི་གྲམ་འདི་གམ་བླུགས་ཚད་འགྲོ་ཅིག་ལ་བྱས་ཨ་གལ་སྲིད་ཡང་ན་ཚ་དེ་འདྲ་ཕོག་ཡོད་ན་ཡང་འདི་འདི་བཅད་དགོས་ཡོད་ན་བཅད་འགྲོ་དང་ཡང་ཅིག་གཏོར་དགོས་ན་གཏོར་ཡ་དེ་འདྲ་འདི་ཁོ་རང་ལམ་སྟོན་ཅིག་ཟླ་བ་ཟླ་བ་ལ་ཅིག་ཁྱུགས་ཁྱུགས་འགྲོ་ཅིག་ཚར་གཅིག་འགྲོ་ཅིག་སླེབས་ནས་ལམ་སྟོན་བྱེད་དེ་གི་རེད། སྤྱིར་བཏང་ནས་དཀའ་ངལ་འདྲ་བོ་འཕྲད་ཡོད་ན་སོ་ནམ་སློབ་སྟོན་པ་ཡོད་པ་རེད་ར་ཀོ་ལེ་ག་ལ། རེད། ང་ཚོ་ཀོ་ལེ་ག་ལ་སོ་ནམ་སློབ་སྟོན་པ་ཡོད་རེད་ཡ། སོ་ནམ་སློབ་སྟོན་པ་གིས་ཅིག་ག་ལ་བར་ད་དུས་ཐོག་ལ་ཕེབས་འགྲོ་ད་ལུད་རྒྱག་སྟངས་ལབ་པའི་དེ་འདྲ་བྱེད་ཀྱི་ཡོད་ན། ཨིན་དེ་ད་ང་ཚོ་གཞིས་ཆགས་ཀྱི་སོ་ནམ་སློབ་སྟོན་པ་འདྲ་བོ་ཆ་བཞག་ན་དེ་འགན་འདྲ་བོ་ཅིག་ཏག་ཏག་འདྲ་བོ་ཅིག་གིས་ཁོ་རང་ག་བ་ཡིན་ན་ཅིག་དོན་དབྱིངས་ཆེན་པོ་འདྲ་བོ་ཅིག་ཡོད་རེད། ཅིག་དོ་སྣང་ཅིག་དཀའ་ངལ་འདྲ་བོ་ལབ་དུས་དེ་ལ་བདེ་བོ་འདྲ་བོ་ཅིག་ཡོད། ཡང་ཁ་ཤས་མི་ཅིག་ལས་དཀའ་ལས་ཁག་པོ་འདུག་ང་ཚོ་ཅིག་གང་འགན་ཁོ་རང་ལ་ག་རེ་དཀའ་ངལ་འདྲ་བོ་ཅིག་ཞུ་བ་ན་ལ་བདེ་བོ་འདྲ་བོ་ཅིག་ཡོད་རེད། ང་འདྲ་བོ་ཆ་བཞག་པ་ན་ཅིག་དཀའ་ངལ་ག་རེ་འཕྲད་ནས་ཁོ་རང་ལ་ཡང་འདྲ་བོ་ཅིག་ཡོད། ནམ་བར་ནི་ཡོད། ཁ་པར་རྒྱག་ཨེ་འདྲ་ཨེ་འདྲ་བྱས་སོང་ཨེ་འདྲ་ཨེ་འདྲ་འཕྲད་སོང་ལབ་ཡ་འདྲ་བོ་ཡོད་རེད། ཌྲིབ་ཨི་རི་གེ་ཤན་ལབ་ན་ག་རེ་ཡིན། ཨ་ལས་འོ་ཌྲིབ་ཨི་རི་གེ་ཤན་ལབ་ན་ད་ང་ཚོ་དེ་འདྲའི་རྩི་ཤིང་མང་པོ་བཏབ་དུས་ཙམ་པ་ལ་ད་ཚང་མ་ལ་ཆུ་སྙོབ་པ་བྱེད་དགོས་ར། ཨ་ནི་འདི་པའིབ་དེ་འདྲ་བཏང་བྱས་ཁོ་ར་འདི་རེ་རེ་འགྲམ་ལ་པའིབ་བཏང་བྱས་ཨ་ནི་རྩི་ཤིང་རེ་རེ་འགྲམ་ལ་པའིབ་དེ་འདྲ་ཀྲབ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 ་བཏང་བྱས་ཆུ་ཌྲིབ་ལབ་ནི་ཆུ་ཐིགས་པ་ཐིགས་པ་ཐིགས་གས་བརྗོད་ར། ཨ་ནི་ཡིན་ནའི་སྨྱུག་སིང་ནི་ཐིགས་བསྡད་བརྗོད་ར། འདི་ཡག་གཅིག་དང་ཆུ་སྡེབ་གཅིག་ལ་མང་པོ་རག་པ་ལས་ཆུ་ཉུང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 ་གཅིག་གིས་ཡང་ཆུ་ཚོད་མང་པོ་ཅིག་ཕོག་བསྡད་པ་ན་ཁོ་ཡག་གཅིག་དང་འགྲོ་སྟངས་ཀྱི་ཡག་ཅིག་ཨ་ནི་སྙོབ་པ་བི་མང་ང་བྱུང་གི་འདུག་ཨེ་ཀར་སྡེབ་གཅིག་ལ་ང་ཚོ་ཨེ་ཀར་2-3་དེ་འདྲ་ཡོད་རེད་བ། དེ་འདྲའི་སྙོབ་པའི་བི་དེ་ཡག་འདུག་ཌྲིབ་ཨི་རི་གེ་ཤན་བྱེད་པ་ན། ད་སྤྱིར་བཏང་ནས་ལས་གཞི་ཨེ་འདྲ་ཆེན་པོ་ཅིག་བརྩམས་དུས་ག་ལ། ད་གཞིས་ཆགས་ནང་ལོགས་ལ་ད་དེང་སང་དཀའ་ངལ་ག་རེ་ཡོད་ལབ་ན་གཞོན་སྐྱེས་ཚང་མ་འགྲོ་ཡས་ཕྱི་ལོགས་འགྲོ་ཡས་ཀྱི་ད་གཞིས་ཆགས་དེ་སྟོང་པ་ཆགས་ཡས་ཀྱི་ད་དེ་འདྲའི་ཅིག་ཉེན་ཁ་འདྲ་བོ་ཅིག་ད་ང་ཚོས་མཐོང་བསྡད་ཀྱི་ཡོད་ར། ང་ཚོ་རྒན་པ་དེ་ཚོ་མཉམ་དུ་སྐད་ཆ་བཤད་དུས་དུས་ག་ལ་ཡ་རྒན་པ་དེ་ཚོས་ད་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་མི་འདུག་ལྷག་ཡ་དེ་རྒན་གོག་དང་སྤུ་གུ་ཆུང་ཆུང་ལྷག་གི་འདུག་ད་དེ་འདྲའི་གི་མ་ལ་ད་འཇིགས་མེད་འོད་ཟེར་ལགས་ཀྱིས་ད་ག་ལབ་དགོས་རེད། གདེང་ཚོད་ཆེན་པོའི་ཐོག་ནས་ད་དེ་འདྲའི་གི་ལས་གཞི་བརྩམས་དུས་ག་ལ་ལས་གཞི་དེ་ཚོ་ཕུགས་རྒྱང་ཕུགས་ཐུབ་པའི་ཞོར་ར་དེ་ག་ཚོད་གཟིགས་ཀྱི་ཡོད་ན། འོ་དེ། ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཆ་བཞག་ན་དེ་མ་འོངས་པ་ལ་གཞིས་ཆགས་སྟོང་འགྲོ་ཡ་ལབ་ཡ་དེ་ཚོ་དེ་འདྲའི་ངས་བྱུང་གི་རེད་བསམ་གྱི་མི་འདུག་ག་ཅི་ཡིན་ལབ་པ་ཡིན་ན། ག་ལེ་ག་ལེ་ད་ད་ལྟ་ང་རང་ཚོ་གཞིས་ཆགས་ནང་ལོགས་ཡོད་བསྡད་རྒྱུ་གཞོན་སྐྱེས་དེ་ཚོ་ད་ཕྱི་ལོགས་འགྲོ་ཕྱི་ལོགས་འགྲོ་ཨ་ནི་ཁོ་རང་ཚོ་དཔལ་འབྱོར་དང་ག་རེ་ཅིག་ཡག་པོ་བསགས་ཚར་བ་ན་ག་ལེ་ག་ལེ་ཡང་ཅིག་ད་མ་འོངས་པ་མི་ཐོག་མ་འོངས་པ་དེ་བ་ལ་ག་ལེ་ག་ལེ་དངུལ་དེ་ཚོ་ཨིན་ཝེ་སི་བྱེད་ས་དང་དེ་ཚོ་ཆ་ཚང་ཅིག་ཡང་ཉིད་འགོ་ནས་གཞིས་ཆགས་རང་ལ་ཅིག་འགོ་འཛུགས་ཀྱི་རེད་བསམ་གྱི་འདུག་ག་ཅི་ཡིན་ལབ་པ་ན་དེ་ལ་སོ་སོ་གི་ས་ཞིང་ཡོད་རེད། ཐོབ་ཐང་ཡོད་རེད། སོ་སོ་གི་དངོས་གནས་ད་དག་ས་དང་སོ་སོ་གི་ཅིག་ད་སོ་སོ་གི་ཉིད་ཀྱི་ས་ཆ་ལ་ནི་ཅིག་གལ་སྲིད་བོད་འདི་ཕུད་ནས་ད་ནེག་སི་ཅིག་ལབ་པ་ཡིན་ན་ང་རང་ཚོ་འདི་གཞིས་ཆགས་འདི་ཚོར་གི་འདུག་སོ་སོའི་གཞིས་ཆགས་འདི་ཡིན་ལ་ཀོ་ལེ་གལ་ཡིན་ན་ཀོ་ལེ་གལ་ཡིན་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། འོ་བྱས་ཙང་ག་ལེ་ག་ལེ་མ་འོངས་པ་ལ་ཡང་ཁོ་རང་ཚོ་ཅིག་ཕར་སླེབས་ཚར་ནས་ཡང་འགོ་ནས་ཉིན་དེ་ནས་མ་ཕྱིས་སུ་བེལ་ཀོ་པི་དེ་བ་ལ་ཡིན་ན་ཕྱི་རྒྱལ་འགྲོ་ཚར་རྒྱུ་དེ་འདྲ་མང་པོ་གིས་ཡང་ཨིན་ཝེ་སི་འགོ་ནས་ད་གཞིས་ཆགས་ལ་ཨིན་ཝེ་སི་བྱས་འགོ་བཙུགས་དང་ཁོང་ཚོ་དངུལ་དེ་ཕར་ནས་བཟོས་ཡང་ཨིན་ཝེ་སི་དེ་གཞིས་ཆགས་ལ་བྱས། འདི་ག་རང་ལ་ནི་ཅིག་དངུལ་བཟོས་བསྡད་འདྲ་བོ་ཅིག་དང་འདི་འདྲ་བོ་ཅིག་མཐོང་གི་འདུག་ཡ། ད་སྤྱིར་བཏང་ནས་བརྒྱུད་རིམ་འདིའི་ནང་ལོགས་ལ་ད་དཀའ་ངལ་ཡོད་ར། དཔེར་ན་ཆ་བཞག་ན་ད་ཞིང་ཁ་འདེབས་ལས་བྱེད་དུས་ལས་མི་མ་རག་ཡ་གི་དཀའ་ངལ་དེ་འདྲ་ཤུགས་ཆེན་པོ་གོ་ཡ་འདུག་ཡང་ད་ལྟ་པྲོ་ཇེཀ་ད་ལས་གཞི་ཆེན་པོ་དེ་འདྲ་འགོ་བཙུགས་དུས་ཡང་ག་ལབ་དགོས་རེད། ད་སོ་སོ་ལ་ད་ཁྲོམ་ར་མེད་ནས་དཀའ་ངལ་ཤོར་ར། ད་འདི་འདྲ་བོ་ན་ཁྱབ་བསྒྲགས་བྱེད་དགོས་ར། དང་པོ་མི་མང་ནང་ལོགས་སླེབས་འདི་ཁྱབ་བསྒྲགས་བྱེད་དགོས་རེད། སོ་སོའི་གི་ཞིང་ཁ་ཡིན་ནའི་གི་སྟོན་ཐོག་འདི་མར་བཙོང་ག་འགྲོ་དུས་ཁྲོམ་ར་དགོས་རེད། དེ་འདྲའི་སྒང་ལ་དཀའ་ངལ་འཕྲད་འགྲོ། ད་འདི་ཚོ་བརྒྱུད་རིམ་ནང་ལོགས་ལ་སོ་སོ་ལ་དཀའ་ངལ་འཕྲད་དགོས་དེ་འདྲ་འདྲ་གསུང་རོགས་གནང་ཞིན། ད་འདི་རང་གིས་གསུངས་པ་བདེན་པ་འདྲ་བོ་རེད། ད་ད་ལྟ་ང་ཚོ་འདི་སི་ཊྲས་འདྲ་བོ་ཆ་བཞག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་འདྲ་བོ་ཅིག་རེད། ཁ་སང་ང་ཚོ་ཚོགས་འདུ་ང་རང་འདྲ་བོ་ཆ་བཞག་ན་དོ་སྣང་བྱེད་ནས་ཅིག་ཚོགས་འདུ་ག་བ་ཡིན་ན་ཅིག་འགྲོ་བསྡད་ཅིག་དོ་སྣང་བྱེད་དུས་ད་མར་ཀེ་ཊིང་སྒང་ལ་ད་ག་རང་རེད་ཤག་ད་འདི་ཚོ་ལས་གཞི་འདི་ཚོ་བརྩམས་ཚར་ནས་རྗེས་ནས་ད་འདི་སྟོན་ཐོག་ཡག་པོ་བྱུང་བ་ཡིན་ན་ཨ་ནི་མར་ཀེ་ཊིང་ག་བ་ལ་བྱེད་ཀྱི་རེད་ལབ་བརྗོད་ར་ད་འདོད་ནག་ཁུང་འདྲ་བོ་ཅིག་རེད་ཤག་ད་སུ་པ་རི་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟ་ཆ་ལ་ང་རང་ཅིག་མར་ཀེ་ཊི་འདྲ་བོ་ཏིས་བདེ་བོ་འདྲ་བོ་ཅིག་ཡོད་ར། ཀར་ན་ཊ་ཀ་མངའ་སྡེ་འདི་ནང་ལ་ཅིག་སུ་པ་རི་འདི་དར་སོ་ཤུགས་ཆེན་པོ་འདྲ་བོ་བྱས་མར་ཀེ་ཊི་ཏིས་བདེ་བོ་འདྲ་བོ་ཅིག་ཡོད་ར། གཞན་དག་ང་རང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་ཤིང་ཏོག་རིགས་ག་རེ་བཏབ་པ་ཡིན་ན་མར་ཀེ་ཊིང་འདི་ཏིས་དཀའ་ངལ་འདྲ་བོ་ཅིག་ག་བ་ཡིན་ན་འཕྲད་བསྡད་རྒྱུ་འདྲ་བོ་ཅིག་ང་རང་ཡང་མཐོང་གི་འདུག་ང་རང་ལ་ཡང་འདི་འདྲ་བོ་ཅིག་ཚོར་གི་འདུག་འདི་ཧྥུ་རུཊ་སལ་འདྲ་བོ་ཆ་བཞག་པ་ཡིན་ན་ད་མར་ཀེ་ཊིང་འདི་ཉིད་འདི་ག་དཀའ་ངལ་འཕྲད་ཀྱི་རེད་བསམ་གི་མི་འདུག་གཞིས་ཆགས་ཁོ་རང་གི་གཞིས་མི་རང་གི་ཆེད་དུ་ཅིག་ཡིན་དུས་འདི་ཁྱབ་བསྒྲགས་འགྲོ་ཡ་ལས་དཀའ་ལས་འདྲ་བོ་ཡོད་མ་རེད་བསམ་གི་འདུག་ལ། ཨ་ནི་འདི་མར་ཀེ་ཊིང་འདི་ཚོ་ཅིག་ཞུ་ཞེད་སྣང་ཚ་བོ་མ་ཡོང་ནས་ཁོ་ག་ལེ་ག་ལེ་བྱས་ནས་ཅིག་ཁ་འདྲ་བོ་ཅིག་གསོས་འགྲོ་གི་རེད་བསམ་གི་འདུག་ཨ་ནི་ད་སྤྱིར་བཏང་ནས་དཀའ་ངལ་དཀའ་ངལ་བྱས་ནས་ཞུ་བསྡད་ཀྱི་ཡོད་ར། ད་ཡིན་ནའི་དཀའ་ངལ་ལ་ཐབས་ལམ་དགོས་ཡ་དེ་གལ་ཆེན་པོ་ར། ད་ཁྱེད་རང་འདྲ་བོ་ཆ་བཞག་ན་དངོས་གནས་མ་གིའི་ཞིང་ཁ་ལ་སོ་སོ་གི་ཞིང་དེ་སྟོན་ཐོག་འདེབས་ལས་གནང་གི་ཡོད་རེད། ཧྥུ་རུཊ་སལ་འདྲ་བོ་ཅིག་བཙུགས་ཀྱི་ཡོད་རེད། ད་འདི་ཚོ་ཕར་ཆེ་ས་ནས་ད་བོད་མི་སྒྲིག་འཛུགས་རེད། ཆུང་ས་ནས་ང་རང་ཚོ་གཞིས་ཆགས་ནང་ལོགས་ནས་གཞིས་མི་འདི་ཚོ་གིས་གནང་དགོས་ཡ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་གཞིས་མི་རང་གིས་གནང་དགོས་ཡ་འདྲ་བོ་ལ་ད། དྲང་པོ་བཤད་ན་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་ད་ཁག་མང་པོ་ཅིག་ཚོགས་པ་དང་དེ་འདྲ་ལ་མང་པོ་གནང་གི་འདུག་དགུན་ཚོང་ལ་འགྲོ་ན་ནི་བུ་ལོན་འདྲ་བོ་ཅིག་གཡར་གི་འདུག་ཨ་ནི་ཞིང་ཁ་འདྲ་བོ་འདི་འདེབས་ལས་བྱེད་མཁན་ལ་མཉམ་འབྲེལ་གྱི་བུ་ལོན་དང་དེ་འདྲ་བྱས་ནས་བུ་ལོན་རྒྱབ་སྐྱོར་འདྲ་བོ་ཅིག་གནང་གི་འདུག་ཨ་ནི་ད་སྒེར་གྱི་འདི་དེ་མིན་སྒེར་གྱི་ཨ་ནི་གཞིས་ཆགས་སྲ་བརྟན་ཆེད་དུ་ཨ་ནི་ང་རང་ཚོ་ལས་གཞི་ག་རེ་ཅིག་བརྩམས་པ་ཡིན་ནའི་ཨ་ནི་མ་འོངས་པ་ལ་བོད་མིའི་སྒྲིག་འཛུགས་ཀྱི་འདི་ཚོ་ཁག་ལ་ཨ་ནི་ག་བ་ཡིན་ནའི་ཅིག་རྒྱབ་སྐྱོར་འདྲ་བོ་ཅིག་བྱེད་པ་ཡིན་ན་ཨ་ནི་མི་གསར་པ་ད་ཨེན་ཊར་པི་ནོར་ལབ་རོགས་ཡ། འདི་ཅིག་མང་རུ་འདྲ་བོ་ཅིག་འགྲོ་གི་རེད་བསམ་གི་འདུག་འདི་འདྲའི་རྒྱབ་སྐྱོར་གནང་བ་ཡིན་ན། ད་དཔེ་ཆ་བཞག་ན་ད་ལྟ་ང་རང་འདྲ་བོ་ལས་གཞི་བརྩམས་བསྡད་དུས་ལས་གཞི་འདི་ཚོ་སྒེར་གྱི་ཡིན་དུས་ཨ་ནི་ཅིག་རྒྱབ་སྐྱོར་བྱེད་པ་ན་འཕྲོ་བརླག་ད་འགྲོ་གི་མ་རེད་བསམ་གི་འདུག་ག་ཅི་ལབ་པ་ན་ཁོ་སྒེར་གྱི་ཡིན་དུས་ཁོ་རང་གི་ཤུགས་ཅིག་རྒྱག་སྒེར་གྱི་དངུལ་ཡོད་དུས་ཨ་ནི་ཁོ་རང་གི་བསམ་བློ་མང་པོ་ཅིག་བཏང་ནས་འདི་བྱེད་བསྡད་དུས་ཨ་ནི་ངེད་ཀྱི་བསམ་ཚུལ་ལ་ཅིག་འདི་ཚོ་ལ་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་གི་འདུག་སྒེར་གྱི་ལས་གཞི་བརྩམས་བསྡད་མཁན་དེ་འདྲ་འདུག་ད་ལྟ་ངག་དབང་སི་ཝན་འདྲ་བོ་དང་ད་དེ་ནི་མ་ད་མང་པོ་འདུག་དེ་འདྲའི་ང་རང་ཚོ་གཞིས་ཆགས་ནང་ལ་ཡོད་རེད། ད་དེ་འདྲའི་ག་བ་ཡིན་ན་ཏིས་རོགས་པ་བྱེད་བསྡད་ཡ་ཡོད་ར། བྱེད་མཁན་དེ་ཚོ་ལ་ཏིས་ཅིག་རོགས་པ་བྱས་བསྡད་མཁན་ཏིས་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་ད་འདི་པ་པི་ཡ་རེད། འདི་ཚོ་ཨ་བ་ཀ་ཏོ་རེད་ད། ཨ་བ་ཀ་ཏོ་འདི་དེ་རིང་ཁ་སང་ད་འདི་ཡག་པོ་འདུག་འདི་ནང་ལ་ང་ཚོ་ཕེཊ་ཡག་ག་འདི་རག་གི་འདུག་གཟུགས་པོ་ལ། མི་ལ་དེ་རིང་ཁ་སང་ཇིམ་རྩེ་མཁན་དང་ག་རེ་ཡིན་ན་ད་ཕེཊ་དེ་ཁོང་ཚོའི་དགོས་ཡོད་པ་ཅིག་ནས་ང་ཚོ་དགོས་ཁ་ལག་དང་སྣུམ་དང་དེ་ཚོ་ནང་ཕེཊ་སྡུག་ག་དེ་མ་གཏོགས་རག་གི་མི་འདུག་ཨ་བ་ཀ་ཏོ་དེ་ནང་ཕེཊ་ཡག་ག་དེ་རག་གི་འདུག་ཨོ་མེ་ག་ལས་དེ་རག་གི་འདུག་ཨ་ནི་འདི་ཡང་ཅིག་གཟུགས་པོ་ལ་དཔེ་ཕན་པོ་འདྲ་བོ་ཅིག་རྩིས་བྱས། ད་དེ་རིང་ཁ་སང་བོད་པ་གཞིས་ཆགས་ཁག་ལ་བསྡད་མཁན་དེ་ཚོ་དཔེ་དོ་དབྱིངས་ཆེན་པོ་འདྲ་བོ་ཆགས་བསྡད་རེད། ད་འདི་ཨ་བ་ཀ་ཏོ་ལས་དེ་ལ། ཨ་བ་ཀ་ཏོ་གཅིག་འབྲས་བུ་སྨིན་ཡས་ལ་ག་ཚོད་འགོར་གྱི་ཡོད་རེད། དེ་ད་སོ་སོ་ཅིག་ཡག་པོ་འདྲ་བོ་བྱུང་བ་ན་ལོ་བཞི་ལྔ་དེ་འདྲ་འགོར་གྱི་འདུག་ཡང་ཁ་ཤས་ལོ་བརྒྱད་དེ་འདྲ་འགོར་གྱི་འདུག་འབྲས་བུ་སྤྲད་ལ། ད་ལོ་བཞི་ལྔ་ནང་སྤྲད་པ་ན་ཁོ་ནམ་རྒྱུན་དུས་ཡུན་ད་ལ་བདེ་བ་ནང་བཞིན་འདྲ་བོ་ཅིག་སྤྲད་རོ། ཨ་ནི་ང་རང་སྒེར་འདྲ་བོ་ནང་བདེ་བ་བཏབ་བཞག་རྒྱུ་དེ་འདྲ་ཡོད། ལོ་བདུན་བརྒྱད་དེ་འདྲ་འགོར་འབྲས་བུ་སྤྲད་ལ། ཁྲོམ་ར་དེ་ག་འདྲ་ཡོད་རེད། ཨ་བ་ཀ་ཏོ་ཁྲོམ་ར་ཡག་པོ་ཡོད་རེད་ད། ཨ་བ་ཀ་ཏོ་ཁྲོམ་ར་འདི་ད་དྲང་པོ་བཤད་ན་ད་ལྟ་ཆ་ལ་ང་རང་ཚོ་རྒྱ་གར་ནང་ད་འདི་ག་དེ་ད་ང་རང་ཚོ་ཡུལ་མིའི་ནང་ཤུགས་ཆེན་པོ་ཞེ་དྲག་མི་འདུག་རོ། ཨ་བ་ཀ་ཏོ་ཡིན་ནའི་བཏབ་པ་ཡིན་ན་ང་རང་ཚོ་བོད་པ་ནང་ལོགས་དེ་འགྲིམ་འགྲོ་གི་འདུག་ཁ་ཚིག་སྔོན་མ་ད་ང་རང་ཡོད་བསྡད་རྒྱུ་དེ་འདྲའི་ནང་ལ་སྡོང་པོ་ཅིག་འབྲས་བུ་སྤྲད་དེ་དེ་འདྲའི་སྡོང་པོ་གསུམ་ཡོད། ཨ་ནི་སྡོང་པོ་གསུམ་དེ་འདྲའི་སོ་སོ་ཟ་ཐུབ་མ་རོ། འབྲས་བུ་འདྲ་བོ་ཅིག་རག་དུས་ངའི་རོགས་པ་ཁོ་རང་ཚོང་ཁང་ཡོད་རེད། ཁོ་ལ་བཤུག་རོགས། ཁོ་གི་ཚོང་ཁང་ལ་བཙོང་བྱས་ལམ་སང་ལམ་སང་འགྲིམ་འགྲོ་གི་འདུག་ཨ་ནི་འདི་ཚོ་རྩི་ཤིང་འདི་ཚོ་བཏབ་དུས་དོ། བཏབ་དུས་ཐིག་རྒྱག་སྟངས་ཅིག་ཡོད་རོ། དཔེ་གལ་ཆེན་པོ་རེད། ད་འདི་ཚོ་ཆ་བཞག་ན་ང་རང་རང་གི་ཐིག་རྒྱག་རྒྱུ་རེད་དོ། བཏབ་དུས་དེ་ནས་ཁ་བསྡུ་བྱས། དེ་ནས་ཕར་ལྟ་ན་ཕར་ཁ་བསྡུ། ཅིག་ཡོད་ར། འདི་ཇོ་མེ་ཊི་རི་འདྲ་བོ་ཅིག་ཡོད་ར། དེ་ནས་ལྟ་ནས་ཁ་བསྡུ། དེ་ནས་ཕར་ལྟ་ནས་ཁ་བསྡུ། དེ་ནས་ཚུར་ལྟ་ནས་ཁ་བསྡུ་དེ་ཡོད་ར། དེ་འདྲའི་བཏབ་ཐུབ་པ་ཡིན་ན་མ་འོངས་པ་ལ་ཅིག་ཆེན་པོ་ཆགས་དུས་ཙམ་པ་ལ་འགྲོ་ལམ་འདི་ཚོ་བདེ་བོ་ཆགས་ཀྱི་འདུག་ད་སྤྱིར་བཏང་ནས་འཇིགས་མེད་འོད་ཟེར་ལགས་འདྲ་བོ་ཡིན་ན་སོ་སོ་གི་ཆུང་ཆུང་ནས་སོ་སོ་ཚན་རིག་གི་རྒྱབ་ལྗོངས་ཐོག་ནས་སླེབས་ཤག་ད་ཡིན་ནའི་ ཅིག་མར་2015་ནས་མར་ཅིག་ལྟ་ག་འགྲོ་དུས་ཚང་མ་ཚོང་འབྲེལ་སྒང་ལ་ཅིག་གནང་བསྡད་ཀྱི་འགྲོ་འདུག་ར། ལས་གཞི་ཚང་མ། རེད། ད་དེ་སོ་སོ་ཐོག་མའི་དབྱིངས་ཅིག་ཡོད་ར། ང་ཚོང་རྒྱག་གི་ཡིན་ལབ་དེ་ཕ་མ་འགྲམ་ནས་སླེབས་སོང་། ཡང་ན་སོ་སོ་གི་ད་སེམས་པ་ནང་ལོགས་ལ་ང་ཆུང་ཆུང་ནས་ཚོང་པ་འདྲ་བོ་བྱེད་དགོས་བསམ། ད་དེ་དབྱིངས་དེ་ག་འདྲ་སླེབས་ན། འདི་དྲང་པོ་ཞུ་བ་ན་ང་རང་འདྲ་བོ་ཆ་བཞག་ན་སྔོན་མ་སློབ་སྦྱོང་བྱེད་པའི་སྐབས་ཚན་རིག་དང་ཨང་རྩིས་དེ་ཚོ་ཏོག་ཙམ་དབྱིངས་མང་ང་འདྲ་བོ་ཅིག་ཡོད་རེད་བ། ཨ་ནི་འདི་ཚོང་དང་འབྲེལ་བ་ཡོད་རྒྱུ་དབྱིངས་འདི་ད་ཕ་མ་རང་ནས་སླེབས། ད་ཕ་མ་སྔོན་མ་ནས་ཅིག་ཚོང་པ་ད་ཚོང་པ་ཆེ་ཆུང་ག་རེ་ཡིན་ན་ཅིག་ཚོང་འདྲ་བོ་ཅིག་རྒྱག་ནས་ཅིག་དཀའ་ལས་རྒྱག་བསྡད་ཡོད་དུས། ཨ་ནི་འདི་མིག་ལྟ་མིག་ལྟ་ཨ་ནི་འདི་དབྱིངས་འདྲ་བོ་ཅིག་སླེབས། ད་ཅིག་ཚོང་རྒྱག་འདྲ་བོ་དང་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་ལས་གཞི་བརྩམས་ཡ་འདི་ཏོག་ཙམ་དབྱིངས་འདི་ཨེ་འདྲས་འདྲ་བོ་ཅིག་སླེབས། ད་སྤྱིར་བཏང་ནས་ད་འཇིགས་མེད་ང་རང་ཚོ་ཕྱོགས་བསྐྱོད་འགྲོ་བའི་སྐབས་ལ་རྒན་གོག་མང་པོ་ཞིག་ག་རེ་གསུང་གི་འདུག་ལབ་ན། ད་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་དཀའ་ལས་རྒྱག་ཐུབ་ཀྱི་མི་འདུག་སྔོན་མ་མི་དེ་ཚོ་དཀའ་ལས་རྒྱག་གི་རེད། དེང་སང་གཞོན་སྐྱེས་དཀའ་ལས་རྒྱག་ཐུབ་ཀྱི་མི་འདུག་ད་ཡིན་ནའི་འཇིགས་མེད་འོད་ཟེར་ལགས་འདྲ་བོ་ཆ་བཞག་ན་ད་ད་ལྟ་ཞིང་ཁ་འདེབས་ལས་གནང་གི་འདུག་དགུན་ཚོང་རྒྱག་གི་འདུག་ད་ལྟ་ལས་གཞི་ཆེན་པོ་དེ་འདྲས་ད་འགོ་བཙུགས་བརྩམས་ཚར། ད་ག་ལབ་འགོ་བཙུགས་ཚར་ཤག་ད་དེ་འདྲས་འདྲ་བོ་སོ་སོ་དཀའ་ལས་རྒྱག་གི་ཡོད་ར་གཞོན་སྐྱེས། ད་འདི་གཞོན་སྐྱེས་ལ་མིག་དཔེ་ཆགས་ཀྱི་ཡོད་ར། ད་འོང་ཙང་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་ད་ལྟ་སྐབས་སུ་བབས་པའི་ད་གཞོན་སྐྱེས་ལས་མེད་དེ་འདྲས་དང་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཅིག་དཀའ་ལས་རྒྱག་ན་གོ་སྐབས་འདུག་ལབ་དེ་འདྲས་ལ་ད་བསླབ་བྱ་སྐྱོན་འདྲ་བོ་ཅིག་ག་རེ་ཡོད་ན། ངོ་གཞིས་ཆགས་ནང་ལ་ལས་གཞི་ག་རེ་བརྩམས་པ་ན་ངས་གོ་སྐབས་ཡག་པོ་ཅིག་མཐོང་གི་འདུག་ག་ཅི་ཡིན་ལབ་པ་ཡིན་ན། འདི་ང་རང་ཚོ་གཞིས་ཆགས་འདི་རྒྱ་གར་ནང་ཡོད་དུས་རྒྱ་གར་གྱི་མི་དང་ང་ཚོ་གི་ནི་རིག་གཞུང་ཏོག་ཙམ་ཁག་ཁག་བྱས། མདོག་རྣམ་པ་དེ་ཚོ་ཁག་ཁག་བྱས། འགྲོ་སྟངས་བསྡད་སྟངས་ཟ་སྟངས་དེ་ཚོ་ཁག་ཁག་ཡིན་དུས་ཁོང་ཚོ་ང་ཚོ་ཏོག་ཙམ་ཅའི་ནིས་སི་ཊའིལ་འདྲ་བོ་ཅིག་ནང་བརྩི་འགྲོ་གི་འདུག་ཁ་ལག་དང་ག་རེ་ཡིན་ན་མོག་མོག་ཐུག་པ་དབྱིངས་འདྲ་བོ་ཅིག་ཡོད་དུས། ད་ལྟ་ང་རང་ཚོ་རྒྱ་གར་སྤྱི་ཚོགས་ནང་ལ་ཡོད་བསྡད་རྒྱུ་གི་བོད་པའི་གཞིས་ཆགས་ཆ་ཚང་འདྲ་བོ་ཅིག་མ་འོངས་པ་ལ་ནི་དུས་ཚོད་ཅིག་གི་སྐད་ཆ་མ་གཏོགས་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ལུང་པ་འདྲ་བོ་ཅིག་ཡོད་ར། ཊུ་རི་སི་ཊི་ཨེ་རི་ཡ་འདྲ་བོ་ཅིག་ག་ལེ་ག་ལེ་ཆགས་འགྲོ་ཡ་གི་ནུས་པ་མཐོང་གི་འདུག་བྱས་ཙང་གཞོན་སྐྱེས་དེ་ཚོ་ག་རེ་བྱེད་པ་ཡིན་ནའི་མ་འོངས་པ་ལ་ནི་གོ་སྐབས་བཟང་པོ་ཅིག་མཐོང་གི་འདུག་རྒྱ་གར་གྱི་མར་ཀེཊ་འདི་ཅིག་སླེབས་པ་ཡིན་ན་ནི་རྒྱ་གར་མི་འབོར་ཆེན་པོ་རེད། ཚོང་ག་རེ་རྒྱག་པ་ཡིན་ནའི་མ་འོངས་པ་ལ་གོ་སྐབས་བཟང་པོ་ཅིག་ཡོང་གི་རེད་བསམ་གི་འདུག་ཡིན་ནའི་གོ་སྐབས་འདི་ཊུ་རི་སི་ཊི་དང་འབྲེལ་ནས་འདྲ་བོ་ཅིག་ཡོང་གི་རེད་བསམ་གི་འདུག་ར། ད་ལྟ་ལགས་སོ་རྒན་གོག་གི་གཞོན་སྐྱེས་དཀའ་ལས་རྒྱག་ཐུབ་མི་འདུག་ལབ་དེ་ག་ལ་ད་དྲང་པོ་བཤད་ན་སྔོན་མ་རྒན་གོག་ང་རང་ཚོ་བོད་ནས་སླེབས་བསྡད་རྒྱུ་དེ་ཚོ་ཆ་བཞག་པ་ན་དངོས་གནས་ཁོ་རང་མི་དཀའ་ལས་རྒྱག་ཐུབ་མཁན་ད་རྒྱ་གར་མི་ཡུལ་མི་དཔེ་ཧང་འདྲ་བོ་ཅིག་བསམ་གྱི་ཡོད་ར། ཁོ་རང་ཚོའི་དཀའ་ལས་རྒྱག་སྟངས་ཞིང་ཁ་ནང་ལ་ཀུ་ལི་དང་མཉམ་དུ་ལས་ཀ་བྱེད་དུས་ཀུ་ལི་ཐང་ཆད་འགྲོ་དུས་རྒན་གོག་དེ་ཚོ་ཐང་ཆད་ཡོད་མ་རེད་ར། ཨ་ནི་འདི་ད་དེ་རིང་ཁ་སང་ང་རང་ཚོ་གི་གཞོན་སྐྱེས་ལ་འདི་འདྲའི་འདྲ་བོ་ཅིག་གཞོན་སྐྱེས་ཀྱིས་བྱེད་ཐུབ་ཀྱི་རེད་བསམ་གི་ཁོ་རང་ཚོ་གི་རེ་བ་བྱེད་ཀྱི་ཡོད་ན་ད་དེ་ཁག་པོ་རེད་བསམ་གི་འདུག་ད་དུས་ཚོད་ཡར་རྒྱས་འགྲོ་ཚར་རེད། མི་གི་གནས་སྟངས་དེ་ཡར་རྒྱས་འགྲོ་ཚར་དུས་ད་འདི་ཚོའི་ཤུགས་ལས་འདི་ཚོ་ཤུགས་ཆེན་པོ་དཀའ་ལས་རྒྱག་ཐུབ་ཡ་དེ་ད་གཞོན་སྐྱེས་ལ་ཅིག་རྒན་གོག་གིས་དེ་ཅིག་རེ་བ་འདྲ་བོ་བྱེད་བསྡད་པ་ན་ད་ནི་དེ་ཆོ་མེད་ཀྱི་འདྲ་བོ་ཅིག་མཐོང་གི་འདུག་དྲང་པོ་བཤད་ན། ལགས་འོ་ནི་འཇིགས་མེད་ལགས་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ལགས་སོ་ཐུགས་རྗེ་གནང་། ད་ད་ང་རང་སྐོར་ར་རྒྱག་བྱེད་དུས། འཇིགས་མེད་ལགས་ཀྱིས་ད་ཕོན་ཆེན་པོ་ཞིང་ཁ་ཡིན་ནའི་ཕོན་ཆེན་པོ་རེད་ཤག་ཕུ་ཊ་སལ་ཡིན་ནའི་གི་ད་དེ་ལ་དཔལ་འབྱོར་གྱི་འགྲོ་སོང་ཕོན་ཆེན་པོ་བཏང་ཤག་ད་འདི་2024་རེད་བ། ད་ལྟ་2034་ནང་ལོགས་ལ་གཞིས་ཆགས་ད་ལྷོ་ཕྱོགས་ལ་ཡོད་མཁན་གྱི་གཞིས་ཆགས་ལྔ་གི་མ་འོངས་གནས་བབ་འདྲ་བོ་དེ་ག་འདྲ་གཟིགས་འདུག་ག་འདྲ་འདྲ་བོ་ཆགས་ཡོད་བསམ་གྱི་འདུག་དེ་མ་འོངས་གནས་བབ་འདི་འདྲའི་ད་ངེད་ཀྱི་གདེང་ཚོད་ཆེན་པོ་ག་ཞིག་ལབ་ཐུབ་ས་མ་རེད། ཡིན་ནའི་ད་ང་ཚོ་གི་འདི་ལས་ཀ་ཅིག་བྱེད་དུས་ཅིག་གཞན་དག་དེ་ཚོ་མཐོང་གི་རེད་བ། མཐོང་དུས་ད་འདི་དེ་འདྲའི་བྱེད་དགོས་པའི་དྲན་དང་ཨ་ནི་འདི་འདྲའི་སྒང་ལ་འགྲོ་བ་ཡིན་ན་ད་དངུལ་ཡོད་མཁན་དང་ཡང་སོ་སོ་དཀའ་ལས་རྒྱག་བྱས་དེ་ཚོ་དངུལ་དེ་ཚོ་བེང་ནང་བཞག་བཞག་པ་ཡིན་ན་ཁོ་ཨིན་ཊ་རེ་སི་ཊི་དེ་ཚོ་དཔེ་སྐྱོ་བོ་རེད་བ། འདི་འདྲའི་བྱེད་པ་ཡིན་ན་ཨ་ནི་དེ་ལས་ཡག་ག་འདུག་ལབ་ནས་ཅིག་མ་འོངས་པ་གཞན་དག་ཅིག་ལ་དྲན་དང་ཅིག་ཨའི་ཌི་ཡ་ཅིག་བརྒྱ་ཆ་100་ཆགས་ཀྱི་རེད་བསམ་གྱི་འདུག་ཅིག་དེ་འདྲའི་ད་ད་ལྟ་ང་རང་ཅིག་བྱེད་རེད། དེ་ནས་མ་འོངས་པ་གཞན་དག་ཡིན་འདྲ་བའི་དེ་འདྲའི་བྱེད་ཡ་ལ་ཡོད་ར། ཨའོ་འདི་འདྲའི་བྱེད་པ་ཡིན་ནས་ཅིག་འདུག་ལབ་ཡ་ཅིག་ཡོད་ར། དབྱིངས་འདྲ་ཅིག་འདི་ཉིད་སླེབས་ཀྱི་རེད་བསམ་གྱི་འདུག་ག་རེ་ཡིན་ན་ལས་ཀ་ག་བ་ཡིན་ན་ཨེ་འདྲ་རེད་འདུག་མི་ཅིག་གཟུགས་པོ་ཡག་པོ་བཟོས་ན་ཡང་ཁོ་ལ་ལྟ་ཅིག་གཞན་དག་ཅིག་གཟུགས་པོ་སྔོན་མ་བཟོས་མེད་ན་ཡང་ཡག་པོ་བཟོས་ཡ་དབྱིངས་འདི་སླེབས་འདུག་སྤུ་གུ་ཅིག་གི་ཊར་འདྲ་བོ་ཅིག་ཡག་པོ་བཏང་གི་ཡོད་ན་ཁོ་ལ་མིག་ལྟ་བྱས་རོགས་པ་དེ་ཡང་གི་ཊར་ཡག་པོ་བཏང་ཨེ་འདྲ་འགྲོ། ད་ད་ལྟ་ང་རང་གི་ཨེ་འདྲ་དབྱིངས་ཞུགས་ཅིག་འདི་བྱེད་དུས་ཡང་གཞན་དག་ཨེ་འདྲ་སྐྱིད་པའི་འདི་མིག་ལྟ་བྱས་དབྱིངས་འདྲ་བོ་ཅིག་ཞུགས་ན་ཡང་མ་འོངས་པ་འདི་འདྲའི་ཅིག་མང་རུ་འགྲོ་ཡ་གི་ངའི་རེ་བ་ཡོད་རེད་བསམ་གི་འདུག་གཞིས་ཆགས་ནང་གོ་སྐབས་ཡོད་འདུག་ལགས་སོ། ཨ་ནི་འཇིགས་མེད་ལགས་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་།